ང་དྲི་བ་དེ་ད་དེ་རིང་ང་ཚོའི་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་སྒང་སོང་ད་ལོ་མང་པོ་ཞིག་རེད། ད་དེ་རིང་ཁྱེད་རང་རྦད་དེ་རང་བཙན་འཐབ་རྩོད་པ་ཟིག་སྲིད་སྐྱོང་སྒང་ལངས་ནས་སོང་མི་མང་པོ་ཟིག་ཧ་ལམ་རང་བཙན་འཐབ་རྩོད་པ་སྲིད་སྐྱོང་སྒང་ལངས་ས་གང་ན་ཡོད་མ་རེད་བསམ་ནས་མི་མང་ནང་ཚོར་བ་ཡ་འདྲ་ཞིག་ཡོད་རེད། དེས་ན་ད་ཁྱེད་རང་དེ་ལངས་དུས་ཙམ་པ་དང་ཤོས་རང་བཙན་གྱི་བཤེས་གཉེན་ཅིག་སྲིད་སྐྱོང་སྒང་ལངས་ཡོང་དུས་ཙམ་པ་གལ་སྲིད་དེ་འདྲ་གི་གོ་སྐབས་དེ་བྱུང་བ་ཡིན་ན་དང་ཤོས་དེ་ཁྱེད་རང་གི་རྒྱ་ནག་གཞུང་གི་ངོས་ལ་ཨ་ནི་ཅིག་ལན་དང་པོ་རུ་ཅིག་སྤྲད་ཡ་གྲ་སྒྲིག་ག་འདྲ་ཞིག་ཡོད་ཟེར། ལགས་སོ། ད་ང་རང་བཙན་འཐབ་རྩོད་པ་ཟིག་སྲིད་སྐྱོང་བ་ཐོབ་པ་ཙམ་གྱིས་རྒྱ་ནག་གཞུང་ལ་ལན་འཕྲོད་སོང་པ་རེད་བསམ་གྱི་འདུག་ཡིན་ན་ར་ད་ལན་དེ་འཕྲོད་ཡ་གི་ང་ཚོ་སྐལ་བ་བཟང་པོ་དེ་འདྲས། སྐལ་བ་བཟང་པོ་དེ་འདྲས་ཡོད་མེད་དེ་རྒྱ་ཆེའི་མི་མང་གི་སྙིང་སྟོབས་ལ་ལྟ་རྒྱུ་རེད། ངས་ར་མི་མང་ལ་རེ་བ་རྒྱབ་གི་ཡིན། རྒྱ་ནག་གཞུང་ལ་ལན་དེ་འདྲས་ཟིག་ཏན་ཏན་འཕྲོད། དེ་དང་འབྲེལ་བའི་ད་ངའི་གྲོགས་པོ་ཆོས་ཉིད་འོད་ཟེར་གྱི་དྲི་བ་འདི་དང་འབྲེལ་བའི་ངས་སྐད་ཆ་ཅིག་བཤད་པ་ཡིན་ན། ང་སྲིད་སྐྱོང་ལ་ཐོབ་པའི་ཉི་མ་དང་པོ་དེ། ད་ལྟ་གི་སྲིད་སྐྱོང་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་གི་སྲིད་སྐྱོང་ལ་ཕེབས་པ་ནས་བཟུང་སྟེ་མོ་ཊ་སྒང་ན་གློག་དམར་པོ་འབར་འགྲོ་ཡ་གི་གནས་སྟངས་ཤིག་ཡོད་པ་དེ། ངས་དང་པོ་ང་མོ་ཊ་དེའི་ནང་བསྡད་གི་མེད། ང་གློག་དམར་པོ་དེ་མི་དགོས། ངས་གནད་དོན་གཅིག་དེ། གཉིས་པ་དེ་ང་སྲིད་སྐྱོང་ལ་ཐོབ་པ་ཡིན་ན། ང་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་འཛུལ་ཡ་དེ་ང་ངོ་ཚ་རེད། ངའི་ངོ་ཚ་མ་རེད་དེ་དེ་བོད་རྒྱལ་ཁབ་ཀྱི་ངོ་ཚ་རེད། དེ་ཡིན་པའི་ཆ་ནས་ངའི་ལས་ཀ་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་དེ་ཡང་བསྐྱར་བཙན་བྱོལ་བོད་གཞུང་ལ་བསྒྱུར་ཡ་གི་ངས་འབད་བརྩོན་དེ་བྱེད་ཀྱི་ཡིན། རྒྱ་གར་གཞུང་གི་གནོན་ཤུགས་འདུག་ལབ་དགོས་རེད། རྒྱ་གར་གཞུང་གི་གནོན་ཤུགས་ཡོད་ན་གནོན་ཤུགས་དེ་ཆ་ཚང་འཁྱེར་གྱི་ཡིན། ད་ཐེངས་གཅིག་སྔ་མ་ང་ཀླུ་མཁར་བྱམས་སྲིད་སྐྱོང་གི་མིང་ཐོག་ནས་ངས་མགོ་སོང་རྒྱ་གར་གྱི་ཁྲིམས་ཁ་བཞག་དགོས་ན་ངས་བཞག་གི་ཡིན་ད། གནས་སྟངས་དེ་འདྲའི་གི་འོག་ནས། དེ་ག་ར་གཅིག་བྱས་ན་རྒྱ་མིའི་ལན་ཟིག་འཕྲོད་ཀྱི་རེད། བོད་མི་རིགས་ཀྱི་སེམས་ཤུགས་འདི་རྩེད་མོ་རྩེ་རྒྱུ་མིན་ཡ། བོད་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་འདི། ཚོང་བ་རྒྱག་པ་གི་པ་ཁུ་ཀྱང་སྐྱེ་མ་རེད། ང་བུ་ཁྱོ་ག་གི་མིག་ཆུ་དག་སེ་ཡོང་གི་མ་ད།